ལགས་སོ། ད་ཉིན་གུང་བདེ་ལེགས་ཞུ་ཡིན་ད། ད་རེས་ཉིན་གུང་བདེ་ལེགས་ཚང་མ་ལོ། ད་ད་ལྟ་དེ་ང་དེ་བཟོ་གྲྭ་ལ་ཅིག་སླེབས་བསྡད་ཡོད། ད་ད་རེས་ག་རེ་ཡིན་ཟེར་ན་དེ། རྡ་རམ་ས་ལ་ནས་ཚུར་སྤྱི་འཐུས་རྣམ་པ་གཉིས་དེ་ཕེབས་ཀྱི་འདུག་འཚམས་གཟིགས་ལ། ཌལ་ཧོ་སི་ལ། ད་རེས་སང་ཉིན་ཉི་མ་གཉིས་གསུམ་ཞིག་དེ། ཌལ་ཧོ་སི་ལ་བཞུགས་ཡ་རེད་ཤག་ཨ་དེ་ཙང་ད་རེས་དེ་ང་ཚོ་དེ། ཚོགས་པ་ཁག་རྒྱུན་ལས་པུ་ར་དེ་ཟ་ཁང་སྒོ་འགྲམ་ལ་ཡོང་རོགས་བྱེད། ད་ཞོགས་པའི་སྐུ་ངོ་དེ་མ་བཀའ་བཏང་ནས་སོང་། ཨོ་དེ་ཙང་ང་ད་ལྟ་དེ་ཟ་ཁང་སྒོ་འགྲམ་ཅིག་སླེབས་བསྡད་ཡོད། ད་ངས་ད་ལྟ་དེ་མ་བསྟན་གི་བསྟན་གི་ཞིག་ཞོག་ཅིག་ཚང་མ་ལ། ང་ད་ལྟ་སྤྱི་འཐུས་མ་གའི་བ་ནི། ཚོགས་པ་ཁག་རྒྱུན་ལས་པུ་ར་དེ་ཟ་ཁང་སྒོ་འགྲམ་ལ་ཡོང་རོགས་བྱེད། ད་ཞོགས་པའི་སྐུ་ངོ་དེ་མ་བཀའ་བཏང་ནས་སོང་། ཨོ་དེ་ཙང་ང་ད་ལྟ་དེ་ཟ་ཁང་སྒོ་འགྲམ་ཅིག་སླེབས་བསྡད་ཡོད། ད་ངས་ད་ལྟ་དེ་མ་བསྟན་གི་བསྟན་གི་ཞིག་ཞོག་ཅིག་ཚང་མ་ལ། ང་ད་ལྟ་སྤྱི་འཐུས་མ་གའི་བ་ནི་ཁེ་དེ་ལ་ཕེབས་ཏེ་སླེབས་བསྡད་ཡོད་ཟེར་འདུག་ད་དེ་ནས་ཡ་ཆུ་ཚོད་1་མ་ཟིན་ཅིག་འགོར་གི་རེད། ད་དེ་ཌལ་ཧོ་སི་མགྲོན་ཁང་སྐད་གྲགས་ཆེན་པོ། བཟོ་གྲྭའི་མགྲོན་ཁང་། རྒྱལ་སྒོ་དེ་རེད། ཌལ་ཧོ་སི་བཟོ་གྲྭའི་རྒྱལ་སྒོ། འདུག་ཅེས་ད་ནི་དེ། རྒྱུན་ལས་བཟོ་པ་དེ་གྲ་སྒྲིག་བྱས་ནས་བཞུགས་ཤག་ཚང་མ། གཞོན་ནུ་བུད་མེད་ཚོགས་པ་དང་། དབུ་མའི་ལམ། རང་བཙན་ཚོགས་ཆུང་། ཨ་ནི། བཟོ་གྲྭའི་འགན་འཛིན་ལྷན་ཚོགས་ཚང་མ་དེ་འཛོམས་བསྡད་ཤག་ལགས་སོ། ད་དེ། འདུག་ཅིང་ཅིག་སི་རོ་ཅིག་དེ་ག་པར་རྒྱུན་ལས་ཌལ་ཧོ་སི་རྒྱུན་ལས་རེད་ད། ཨ་ཡོ་ནང་གི་ད་ཡོ། སྒོ་ང་ནང་གི་སི་རི། དེ། སི་རི་སེ་ན་རེད། འདི་ཞོག་དེ། སི་རི་སེ་ན་རེད། འདུག་ཅེས་ད་དེ། འདུག་ཅེས་དེ་ག་པར་རྒྱུན་ལས་འདུག་ཅེས་དེ། ཨ་ནི། ཁོ་རང་ཚོ་ཕལ་ཆེར་ཁྲོམ་སར་འགྲོ་ཡིན་རེད་ཤག་དེ་འདུག་ཅེས། ཨ་ནི་མ་དེ་ཅིང་ཤག་ཨ་ནི་དེ་ཚོགས་གཙོ་ལ། ས་གནས་འཐུས་ཚོགས། ད་ད་རེས་ག་རེ་ཡིན་ན་ལ། ཌལ་ཧོ་སི་གི་ད་ལྟ་ས་བགོས་སྤྱི་འཐུས་ཁོང་རྣམ་པ་གཉིས་ད་ལྟ་ཕེབས་བསུ་ཞུས་བྱས་ནས་ས་གནས་ཀྱི་གནད་ཡོད་མི་སྣ་ཚང་མ་དེ་ཆགས་བསྡད་ཡོད། ལགས་སོ། ཨ་ནི་ད་ནས་ད་མི་ཤེས་ལས་ཀ་འགོ་བཙུགས་དུས་ཁོ་རང་ནས་ཡག་པོ་རེད་ཤག་ད་སྤྱི་འཐུས་ཡར་གསར་པ་འཁོད་པ་ད་ད་རེས་ལམ་སང་དེ་གཞུང་འབྲེལ་འཚམས་གཟིགས་ལ་འདུག་ཅིག་ཨ་ནི་ཆིབས་བསྒྱུར་བསྐྱངས་དུས་ག་ལ་ངས་ནི་ད་དེ་འདྲ་ཡག་པོ་རེད་ཤག་མཐོང་གི་འདུག་མི་ལ་ཆ་རྒྱུན་དུ་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡང་ན་སྒེར་ལ་ཡང་ན་ཆོས་གྲོགས་ཡོད་དུས་ག་ལ་ས་གནས་ལ་ཕེབས་ཡག་གི་ལུགས་སྲོལ་ཞིག་དང་ལམ་སྲོལ་ཞིག་འདུག་ངས་ད་རེས་ཡག་པོ་འདུག་ཅིག་མཐོང་གི་འདུག་ལགས་སོ། ད་ཡིན་ནའི་ཅིག་སྤྱི་འཐུས་རྣམ་པ་ཚོ་གི་འཚམས་གཟིགས་ཀྱི་ལས་དོན་དེ་གའི་དེ་ཆ་ཚང་ཨ་ནི་ལམ་ལྷོང་ཡག་པོ་ཡོང་ཡ་དང་། ཨ་ནི་ཌལ་ཧོ་སི་གི་མི་མང་གི་བདེ་སྡུག་གི་གཙོ་བོ་སེམས་པའི་གི་ཐོག་ནས་ཨ་ནི་དེ་ཚོ་གི་ཐོག་ལ་ཨ་ནི་ཅིག་ག་ལབ་དགོས་རེད། དོན་དག་སྒྲུབ་ཡ་དང་དེ་འདྲ་གི་ཅིག་རེ་བ་ཅིག་ཞུས་འདུག་ཡོད་ལགས། ལགས་སོ། ཐུགས་རྗེ་གནང་། ད་འདུག་བྱས་ཏེ་བཟོ་གྲྭའི་དྲུང་ཡིག་ལགས་བྱས། འདུག་ཅིག་འགན་འཛིན་ལྷན་ཚོགས་ཚོགས་གཙོ་ཁོ་རང་རེད་དེ། ང་ཚོའི་ཌལ་ཧོ་སི་འགན་འཛིན་ལྷན་ཚོགས་ཚོགས་གཙོ། ཨ་ནི་ཁོ་རང་ང་ཚོ་དེ་སྤྱི་མི། བོག་སི། ང་ཚོ་ཌལ་ཧོ་སི་བཟོ་གྲྭའི་སྤྱི་མི། འགན་འཛིན་ལྷན་ཚོགས། ཨའོ་འགན་འཛིན་ལྷན་ཚོགས་སྐུ་ཞབས་ཁོང་ད། ད་ཁོ་རང་ང་གཉིས་གཅིག་པ་རེད། འགན་འཛིན་ལྷན་ཚོགས། དེ་རིང་གསར་པ་སླེབས་ཡོད་རེད་དེ། ཨ་ནི་ཕ་གི་རྩིས་པ་རྣམ་པ་གཉིས། འདི་སྤྱི་མི་གཅིག་ཁོ་རང་རེད་དེ། ཌལ་ཧོ་སི། ཁོ་རང་འགན་འཛིན་ལྷན་ཚོགས། འདི་བཟོ་གྲྭའི་སྐུ་ངོ་ལགས། ཨོ་ཧོ། ད་ང་ཚོའི་ད་དེ་སྤྱི་འཐུས་རྣམ་པ་གཉིས་ཕེབས་སོང་། ལགས་སོ། ད་དེ་མགྲོན་ཁང་ནང་ལ། བཟོ་གྲྭའི་མགྲོན་ཁང་ནང་ལ། དེ་ད་ཚོགས་པ་ཁག་གི་རྒྱུན་ལས་ཚོ་དེ། འགྲོ་དང་། ཡ་ད་ལྟ་ད་དེ་མགྲོན་ཁང་ནང་ལ་གསོལ་ཇ་མཆོད། ཨ་ནི་དེ་ཞོར་མ་གི་དགོན་པར་མར་གདན་འདྲེན་ཞུ་ཡ་རེད་ཤག་དང་པོ། བཟོ་གྲྭའི་མོ་ཊའི་ནང་ལ། དགོན་པ་ནང་ལ་གདན་འདྲེན་ཞུ་ཡ་རེད་ཤག་ཨ་ནི་སང་ཉིན་ཕལ་ཆེར་ང་ཚོ་བཟོ་གྲྭ་ལ་ཡ་འཚམས་གཟིགས་ཡིན་ས་རེད། ལགས་སོ། སྤྱི་འཐུས་རྣམ་པ་གཉིས་དེ་ང་ཚོ་རྒྱུད་སྟོད་ལ་ཡ་གཟིགས་སྐོར་འཚམས་གཟིགས་ལ་ཕེབས་སོང་། འདུག་བྱས་ད་ང་ཚོ་དགོན་པ་ལ་གདན་འདྲེན་ཞུ། འདུག་བྱས་ང་ཚོ་དགོན་པ་ལ། ད་དེ་ང་ཚོ་དེ་བཟོ་གྲྭའི་ཚོགས་ཁང་ཆུང་ཆུང་དེ་ཆེ་དེའི་སྒང་ཆེ་ཆུང་བ་དེ་དེ་རེད། ད་དེ་ནང་ལ་གསོལ་ཇ་རྒྱག་ཁོ་རང་གཉིས་སྤྱི་མི། འདི་ནང་ལ་བཟོ་གྲྭའི་ཚོགས་ཁང་དེ། གཞིས་ཆགས་ཁག་ལ་ཡིན་ན་ས་རྡོ་ལག་འཛིན་ཟེར་རོ། འོ་དེ་ས་རྡོ་ལག་འཛིན་དེ་སོ་སོ་ལ་མེད་ན་ནི། ཡང་དེ་རྒྱ་གར་ལ་དེ་བྱས་ཏེ་འོ་རོ། དེ་ནས་ཨ་ནི་དེ་ནི་ད་ཡུལ་མི་དེ་ཚོ་གི་དེ་ཁྱང་ཚོ་རེད། ད་དེ་ང་ཚོ་ཐབ་ཚང་དེར་ད། ཐབ་ཚང་ནང་ལ་སྣོད་བཅུད་ཚང་མ་ཡོད་རེད། ཆ་ཚང་ཅིག་ལོག་གི། ད་ང་ལ་གསོལ་ཇ་བཀྱག་སོང་སྤྱི་མི་གི། ཐུགས་རྗེ་གནང་། འདི་གཉིས་ཀྱི་ཕོ་གསར་དེ་ཕྱི་རྒྱལ་ནས་སླེབས་རྒྱུ་རེད། ཁ་སང་དགོང་དག་སླེབས་སོང་དེ། ད་ཡིན་ཡག་ད་ལྕགས་ཤོག་ཛ་ད་དེ་གོ་ཕྱི་རྒྱལ་ནས་སླེབས་རྒྱུ་དེ་རེད་ད། ད་ལྟ་དེ། ཚེ་དབང་དཔལ་སྒྲོན་དང་ཁོ་ཚོའི་བུ་མོ་གི་སྤུ་གུ་རེད་ཤག་གོ། དེ། ཡེ་ཤེས་སྒྲོལ་དཀར་སྤུན་ཀྱག་རེད། དེ། ནོ། དེ། ད་ཁོ་ཚོ་དབྱིན་ཇི་སྐད་ཤ་སྟག་བྱས་ཁོ་ཚོ། ཕྱི་རྒྱལ་སླེབས་རྒྱུ་རེད། དབྱིན་ཇི་སྐད་ཤ་སྟག་བྱས་དེ་ལ་ག་ས་མ་རུ། དེ། ཡ་ད་དེ་སྤྱི་འཐུས་རྣམ་པ་ཚོ་མ་གི་གཞིས་ཆགས་ལ་ཕེབས་ཡ་ཡིན་ས། གཞིས་ཆགས་ལ་གཟིགས་སྐོར། གཞིས་ཆགས་ལ་ང་ཚོ་འགྲོ་ཐུབ་ས་མ་རེད་ས། ང་འདི་ནས་མཚམས་བཞག་ཡིན། ང་ཚོ་བཟོ་གྲྭ་ནས་ད་ག་རང་མཚམས་བཞག་ཡིན་ད། ད་ད་རེས་དེ་ཌལ་ཧོ་སི་ལ་སྤྱི་འཐུས་རྣམ་པ་གཉིས་ཀས་ བཟོ་གྲྭའི་ཚོགས་ཁང་ནང་ཚོགས་འདུ། ཆུ་ཚོད་2་དང་ཕྱེད་ཀ་ལ་ཚོགས་འདུ་ཚོགས་ཡོད་རེད། ད་3་པ་འགོ་ཚུགས་སོང་། ཨ་ལ་ཡ་གི་གནད་ཡོད་མི་སྣ་ཚོ་གི་ཚོགས་འདུ་ཚོགས་རོགས་འདི་མ་ཚར་ནས་ཆུ་ཚོད་ཕྱེད་ཀ་དེ་ཕྱིན་སོང་འདི། ད་ད་རེས་ཌལ་ཧོ་སི་མི་མང་། ཌལ་ཧོ་སི་མི་མང་ཚང་མ་དེ། ད་རེས་མི་མང་ཞུ་འཛོམས་འདུག་ད། ཨམ་ཆི་ལགས་བཀྲ་ཤིས་བདེ་ལེགས། ཨ་དེ། གནད་ཡོད་མི་སྣ། མི་དྲག་ག་ཚོ། དེ་ཞུ་ཤག་མི་མང་ཚོགས་ཆུང་གི་མཛད་རིམ་གཤམ་གསལ། མཛད་རིམ་དང་པོ། བོད་མི་མང་སྤྱི་འཐུས་ཀརྨ་དགེ་འཕེལ་མཆོག་དང་སྤྱི་འཐུས་རིག་འཛིན་ཕུན་ཚོགས་ལགས་རྣམ་གཉིས་མི་མང་ཚོགས་འདུའི་སྤྱི་འཐུས་ཀྱི་མཛད་རིམ་པ་ཡིན། དེ་རྗེས་བོད་མི་མང་སྤྱི་འཐུས་ཀརྨ་དགེ་འཕེལ་མཆོག་དང་སྤྱི་འཐུས་རིག་འཛིན་ཕུན་ཚོགས་མཆོག་རྣམ་གཉིས་ནས་རྒྱལ་བ་རིན་པོ་ཆེ་དཔལ་མཐོང་གྲོལ་རིན་པོ་ཆེ་མཇལ་དར་འབུལ་རྒྱུ་དང་མར་མེ་ཞལ་ཕྱེ། ཐོག་མར་འདི་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་དྲུང་པ་རིན་པོ་ཆེ་དང་བསྟན་བདག་བླ་ཆེན་ཡོངས་ལ་སྐུ་གསུང་གུས་ཕྱག་སྙིང་དབུས་ཐོག་ནས་དེ་རིང་འདིར་མཇལ་ཁ་ཞུ་མཁན་སྤྱི་འཐུས་ཀརྨ་དགེ་ལེགས་མཆོག་དང་སྤྱི་འཐུས་རིག་ལྡན་རིན་པོ་ཆེ་མཆོག་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་ལས་ཚོགས་ཆུང་གི་ཚོགས་གཙོ་དེ་བཞིན་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་ཚོགས་གཙོ་འགན་འཛིན་རྒྱུན་ལས་རྣམ་པ་དང་ཨ་ནི་མི་མང་ཡོངས་ལ་ས་གནས་འགོ་འཛིན་ལས་ཁུངས་ནས་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁོ་རང་འཁོར་རྒྱུག་བྱེད་ཡ་དེ་ག་བ་ནས་བྱེད་དགོས་ལབ་ན་དེབ་ནས་བྱེད་དགོས། ང་སྲིད་སྐྱོང་ཡིན། ང་བཀའ་བློན་ཡིན། ང་སྤྱི་འཐུས་ཡིན། ང་དྲུང་ཆེ་ཡིན། ཨ་ནི་ང་ཁྲིམས་ཞིབ་པ་ཆེ་བ་ཡིན་གསུང་ཡ་དེ་སྐུ་དབང་དེ་སུས་སྤྲད་ཀྱི་ཡོད། དེབ་དེས་སྤྲད་ཀྱི་ཡོད། བྱས་ཙང་སྐབས་དེ་དུས་སྐབས་11པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཅའ་ཁྲིམས་གཏན་འབེབས་གནང་བ་རེད་དེ། སྤྱི་འཐུས་ཀྱི་བཅའ་ཁྲིམས་གཏན་འབེབས་གནང་བ་ཡ། བོད་ཀྱི་བླ་རྒན་སྤྱན་རས་གཟིགས་དབང་མིས་བཟོས་པ་ཅིག་ཁམས་གསུམ་ཆོས་ཀྱི་རྒྱལ་པོ། འཇིག་རྟེན་ཞི་བདེའི་དེད་དཔོན། ས་གནས་འཇིག་རྟེན་ཡོངས་རྫོགས་ཀྱི་མངའ་བདག་དུས་རབས་21པའི་བླ་ན་མེད་པའི་སྟོན་པ་ཆེན་པོ་གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ད་རིང་ཡར་ལ་ཌལ་ཧོ་སི་གི་ཚོགས་ཁང་འདིའི་ནང་ལོགས་ལ་ཕེབས་ནས་ཌལ་ཧོ་སི་གི་ས་གནས་འཐུས་མི་ཚོགས་འདུའི་ཚོགས་གཙོ་མཆོག་རེད། ད་ག་ནང་བཞིན་ཌལ་ཧོ་སི་ས་གནས་འགོ་འཛིན་མཆོག་ད་ག་ནང་བཞིན་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ། ད་ག་ནང་བཞིན་གཞུང་འབྲེལ་གཞུང་འབྲེལ་མ་ཡིན་པའི་མི་ཚེ་ནང་ལས་བྱེད་གཙོས་པའི་ལས་བྱེད་ད་ག་ནང་བཞིན་མི་མང་ཚང་མ་ལ་ཡང་ཐོག་མར་འདི་ཡང་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་སྐུ་ངོ་གཉིས་སྒེར་གྱི་ངོས་ནས་རྣམ་པ་ཚང་མ་ལ་ཡང་ད་ནི་སྤྱི་འཐུས་སྐབས་18པ་རེད། ཡིན་ནའང་སྐབས་སོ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 ་ཐོག་མར་འགོ་འཛུགས་སྐབས་ཡང་ཨ་ནི་སྤྱི་འཐུས་ཚོགས་གཙོ་འདུག་སེ་བྱས་བསམ་ཚུལ་ཡང་འགྲོ་དགོས་ཡ་ཟེར་བྱས་གསུངས་པ་བཞིན་ང་ཚོ་གཉིས་དྷ་རམ་ས་ལ་ས་གནས་འགོ་འཛིན་དྲག་པོ་བྱས། ཨ་ནི་ད་ནང་བཞིན་ཌལ་ཧོ་སི་ས་གནས་འགོ་འཛིན་དྲག་པོ་ཡང་འགྲོ་དགོས་ཡ་ཟེར་བྱས་གསུངས་པ་བཞིན་གྱི་ཁ་ས་མ་ཤེས་ཟེར་རང་ལ་ལས་ཀ་ཌལ་ཧོ་སི་ཧེ་བྱས་འདུག་བྱས་ནི་ང་ཚོ་གི་ཡོད་རེད། བྱས་ཙང་ང་ཚོ་འདུག་སེ་བོད་ནང་ལ་ཡང་ཨེ་ཅིག་གོ་མ་ཡོང་ལས་ཀ་བྱེད་ཀྱི་ཡོད་རེད། ག་བ་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད། བྱས་ཆ་ཚང་ཅིག་དུས་ཚོད་ནས་ཆ་ཚང་ཅིག་ང་ཚོ་ཚོགས་མི་ཡོང་ཡ་ལས་ཐོག་ཡོད་རེད། གང་ནས་ཤིང་ཨེ་འདི་བོད་ནང་ལ་ཡང་མི་མང་གི་ཨེ་ཅིག་དྲི་བ་དྲིས་ལན་ཐོག་དུས། བོད་ཡིག་གི་སྐད་ཤིང་གི་བཟོ་བྱེད་ཀྱི་ཚེ་ན་དེ་འདྲ་ཁྱད་ཆོས་ཀྱི་བརྒྱུད་རིམ་དེ་དང་ཆུ་བདག་འཕྲིན་བཟང་གི་རིག་འཛིན་བསྟན་འཛིན་རྒྱ་མཚོའི་སྲིད་ཀྱི་ནི་ཞུ་བ་ཕུལ་བའི་ཐོག་ནས་ནི་དེ་རིང་འདིར་ང་ཚོ་ལ་ཧོར་ས་གནས་ནས་ཟེར་ཁོང་ང་གཉིས་སྐྱབས་བཅོལ་བྱུང་བ་དེ་གོ་བྱུང་། ནི་དེ་འདྲ་དེ་ང་ཚོ་དེ་དུས་ཚོད་ཀྱི་ཐོག་ཕུལ་བའི་ས་གནས་ཀྱི་ནི་ཅིག་གཞིས་འགོ་རེད། དེ་དང་ནང་བཞིན་གྱི་ས་གནས་ཚོགས་གཙོ་དང་རང་བདེན་གྱི་ཚོགས་གཙོ་ནི་དེ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་གི་ཚོགས་གཙོ་དང་ནི་དེ་ནས་མི་མང་དང་ཚང་མ་ལོ་ནས་ང་རང་སྒེར་དང་ད་ནང་བཞིན་གྱི་བཀའ་འཁྲོལ་ཕེབས་པའི་སྤྱི་འཐུས་ཀྱི་ངོས་ནས་ཨ་ནི་འཚམས་འདྲི་ཞུ་རྒྱུ་བྱུང་བ་དགའ་པོ་ཞེ་དྲག་བྱུང་། ཨ་ནི་རྣམ་པ་ཚོ་དེ་ད་ང་དེ་ཌལ་ཧོ་སི་ལ་ཧོར་ནས་ད་ས་ཁུལ་ནས་ང་རང་སྒེར་གྱི་ཆ་ཚང་ཡིན་ན་ད་འདི་ས་གནས་ཀྱི་མིང་དེ་འོས་འདེམས་བྱེད་འོས་འདེམས་བྱེད་དེ་འདེམས་སྒྲུག་བྱེད་ད་འགན་ཡོད་པ་དང་འགན་ཡོད་པ་ད་ནི་ལ་ཧོར་དེ་ད་རྡ་ས་ཁུལ་དང་ནི་ལ་ཧོར་དེ་ཌལ་ཧོ་སི་ས་གནས་ཀྱི་ཁེལ་བཞག་ནི་དགའ་པོ་བྱུང་། དེ་དངོས་སུ་ངས་ཁ་སང་འདི་ཆེད་བཅར་གྱི་བྱུང་བ་དང་ནི་ཁ་སང་ཉིན་རྒྱབ་ང་ཚོ་ས་གནས་ཁག་ཁ་ཤས་ཀྱི་སྐོར་ལ་ མཇལ་ཡ་ཡིན། ད་ནང་བཞིན་གྱི་དེ་རིང་འདིར་ཨ་ནི་རྒྱ་གར་ཐུག་ཡ་དང་ད་ནང་བཞིན་གྱི་ཚོགས་པ་ཁག་དང་འདུག་ཟེར། ད་མི་གནས་སུ་གཞིས་ཆགས་གནས་སུ་མཐོང་བ་དེ་ཚང་མ་དགའ་པོ་འདུག་ད་ངས་དེ་ལ་བརྗོད་གཞི་དེ་ག་རེ་ཞུ་ཡས་དེ་ཨ་ནི་བོད་ནང་གི་ཛ་དྲག་གནས་སྟངས་ཐོག་ནས་ཞུ་ཡས་རེད། འདི་ངས་རིང་པོ་དེ་ལ་ཞུ་ཡས་མིན། ང་ཚོ་བཙན་བྱོལ་ཆགས་པ་བྱས་བྱས་རྣམ་པ་ཚོ་མི་རབས་རྒན་པ་ཚོ་བྱས་བྱས་མང་པོ་ཞེ་པོ་ཅིག་ད་ལྟ་ང་ཚོ་དེ་མི་ལུང་པ་ལ་ཡོད་པ་ད་ག་རང་ང་ཚོ་བོད་གངས་ཅན་ལྗོངས་སུ་སི་མ་ལི་རྒྱ་ནག་དམར་པོའི་བོད་ཡོངས་རྫོགས་བོད་ས་ཡོངས་རྫོགས་དམར་པོས་བཟུང་བ་ནས་བྱས་བྱས་དུས་ད་ལྟའི་བར་དུ་བོད་ཀྱི་བོད་གངས་ཅན་ལྗོངས་ཀྱི་ཕྱི་གནས་པའི་ནང་བཅུད་ཀྱི་སེམས་ཅན་གྱི་ད་ལྟ་གནས་སྟངས་དེ་ཛ་དྲག་རང་བཞིན་རེད། སྐབས་རེ་ཛ་དྲག་ཆགས་རེད་ད་སྐབས་རེ་མ་ཆགས་ཡ་ད་སྐབས་རེ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་དབུ་འོག་ཐོག་ལ་ཨ་ནི་ང་ཚོ་རྒྱལ་བ་བསྟན་འཛིན་རྒྱ་མཚོས་ཀྱིས་ཨ་ནི་ཅིག་མཛད་པ་འཕྲིན་ལས་བསྐྱངས་བཞིན་ཡོད་པའི་དུས་སྐབས་སུ་ང་ཚོ་ཕྱོགས་གཅིག་ནས་ང་ཚོ་བོད་རྒྱལ་ཁབ་ཨ་ནི་ཅིག་ཆབ་སྲིད་དཀའ་རྙོག་འཕྲད་བསྡད་ཡོད་རེད། ཕྱོགས་གཞན་ཞིག་ནས་ང་ཚོ་བཙན་བྱོལ་ལ་གྱར་བ་རེད་དེ་ང་ཚོ་ཆོས་དང་རིག་གཞུང་ཨ་ནི་དབུ་ཁྲིད་ཀྱི་ཨ་ནི་ག་རེ་ཟེར་ལམ་སྟོན་འོག་ང་ཚོ་ཡོད་པ་དེ་ཨ་ནི་སོ་སོས་ཀྱི་སྤོབས་པ་བྱས་དང་དགའ་ཚོར་བྱེད་ཀྱི་དེ་གི་ཐོག་ནས་མུ་མཐུད་ནས་དེ་འདྲ་མ་གོ་ས་གནས་ནང་ལོགས་ནས་བཞུགས་མཁན་གྱི་བོད་རིགས་ད་དེ་འདྲ་མ་བྱེད་རྣམ་པ་ཚོ་ནང་ཁུལ་ནས་མཐུན་པོ་གནང་འཆམ་མཐུན་གནང་། མི་ཚེ་རིང་པོ་མ་རེད། ང་ཚོ་མི་གཅིག་ལ་བརྩི་བ་ནི་མི་ཚེ་རིང་པོ་མ་རེད། དེ་ལྟར་མི་ཚེ་རིང་པོ་མེད་དུས་ཕར་ཚུར་ཞེ་པོ་ཅིག་འཁོན་འཛིན་བྱས་རྩོད་རྒྱབ་བསྡད་ནས་ཡོང་ཡ་ཟེར་ཡ་མ་རེད། ང་ཚོ་གི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་ནས་ཞི་བདེ་གི་ལམ་སྟོན་གནང་ནས་ང་རང་ཚོ་བོད་རིགས་ཚོ་དེ་འདྲ་དགྲ་བོ་ས་གནས་ནས་ངར་ཐག་ཆོད་འདུག་ཨ་ནི་མ་འོངས་པ་དང་མུ་མཐུད་ནས་ཨ་ནི་དེ་དེ་བཞིན་ཨ་ནི་ཡོང་ཡ་དང་ཨ་ནི་བོད་རིགས་ཕན་ཚུན་ལ་རོགས་རམ་བྱེད་ཡ་ཨ་ནི་མཐུན་སྒྲིལ་བྱེད་ཡ་ང་ཚོ་གཞུང་དང་མི་མང་ཟེར་བྱས་ཏེ་འདི་ཡོད་པ་འདི་ཨ་ནི་མི་རིགས་འདི་གི་ཐོག་བྱས་འཐབ་རྩོད་བླ་ན་མེད་པ་ཅིག་ཐོག་ཆགས་བསྡད་ཀྱི་རེད། ཨ་ནི་སྔར་དྲིན་བཞིན་དུ་མུ་མཐུད་ནས་ཨ་ནི་དེ་འདྲ་ཞིག་ཡོང་ཡ་རྣམ་པ་ཚོ་དེ་འདྲ་པོ་འབད་བརྩོན་གནང་ཡ་མུ་མཐུད་ནས་འབད་བརྩོན་གནང་རོགས་གནང་། ཨ་ནི་རིམ་པས་ཨ་ནི་ཅིག་ས་གནས་ཀྱི་འོས་བསྡུ་ག་འདྲ་བྱེད་པ་ཡིན་ན་ང་ཚོ་གཞུང་གི་དེ་གཞུང་གིས་བཙུགས་བཞག་པ་གི་ཨ་ནི་ཅིག་ས་གནས་འགོ་འཛིན་ཡ་རེད་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ཨ་ནི་ཚོགས་པ་སྐྱིད་སྡུག་དེ་འདྲ་ཡོད་དུས་ཙམ་པ་ཨ་ནི་རིམ་པས་དཀའ་ངལ་ས་གནས་དཀའ་ངལ་ག་རེ་འདུག་དཀའ་ངལ་དེ་ཨ་ནི་གོ་སྐབས་ཅིག་ལ་གདོང་ལེན་གོ་སྐབས་ཅིག་ལ་བརྩིས་བྱས་ཨ་ནི་གདོང་ལེན་ག་འདྲ་བྱེད་དགོས་འདུག་ཨ་ནི་གདོང་ལེན་འདི་ཡིན་ན་སོ་སོ་མི་སྒེར་གཞིས་ཆགས་རང་གི་ཐོག་ནས་རེ་ལྟོས་བྱེད་ཐུབ་བསྡད་འདུག་ཨ་ནི་འདི་ནི་ཡང་བོད་མིའི་སྒྲིག་འཛུགས་ནས་ཞུས་ནས་ག་རེ་བྱས་འདུག་འདི་མ་ཡིན་པའི་ཡང་ང་ཚོ་གཞིས་ཟུར་དེ་འདྲ་ཡོད་པ་གཞིས་ཆགས་ཟུར་པ་དེ་འདྲའི་ཐོག་ནས་ག་རེ་གནང་ཡ་འདུག་ད་ལྟ་མུ་མཐུད་ནས་ང་ཚོ་གི་མི་རིགས་འདི་གནས་དགོས་ཀྱི་ཡོད་རེད། མི་རིགས་འདི་མུ་མཐུད་ནས་འགྲོ་དགོས་ཀྱི་རེད། འོ་འདི་ལ་འབད་བརྩོན་གནང་རོགས་གནང་ཞུ་ཐུགས་རྗེ་ཆེ། ཆེ་མ་རེད། ནི་ད་ལོ་ཁོ་ཚོ་མི་ཤ་དང་ནི་སྐབས་18་པའི་བོད་ལྗོངས་སྤྱི་འཐུས་ཚོགས་ཀམ་ཡེ་ཤོག་ན་ནི་ཁོང་མི་ཚེ་གྲོས་ཚོགས་ཨ་ནི་ལ་ཡོད་པའི་ཨ་ནི་ད་ལོ་གི་ས་གནས་མི་མང་ཡོངས་ལ་ཨ་ནི་སྐབས་དེ་ས་གནས་ཚོགས་མ་རྒན་རེད། ནི་བྱེད་པ་ལས་དང་ཨ་ནི་ཚུལ་ཞིག་ད་དུས་ཚོད་དམ་འཛིན་བྱེད་པའི་ཐོག་ནས་ཨ་ནི་ཁོང་ཚོ་ཨ་ནི་ཡང་བསམ་སོང་། རྩ་བའི་དེ་ཨ་ནི་ཚུལ་ཁྲིམས་ལ་ཁྲིམས་ལ་ནི་ད་རུ་ས་རུ་ཆེ་གནས་སྟངས་གལ་ཆེན་པོ་ཞིག་བརྩིས་བྱས་ས་གནས་ཏང་ཚོགས་ཚོགས་ཕོག་དེ་ལ་མི་མང་ཚང་མས་ཚབ་ཞུས་ནས་དེ་བར་ཐུགས་རྗེ་ཆེ་ཟེར་ཞུས་ཡིན། རྩ་བའི་ཡོངས་རྫོགས་ད་སྤྱིར་བཏང་ང་ཚོའི་བོད་པའི་གི་བཟང་སྤྱོད་རྣམ་པ་ཆེ་བ་ད་འདི་སྤྱི་འཐུས་45་གི་ཚང་མས་གི་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བཞེས་དགོས་མ་རེད་གཙོ་གཅིག་དེ་ཡིན་པ། སྤྱི་འཐུས་དཔལ་ལྡན་ལྷན་ཁང་ཚོགས་བསྡད་པའི་སྐབས་སུ་འདི་ང་ཚོ་རྒྱང་བསྒྲགས་དང་དེ་ཨོ་ལེ་མང་པོ་ཞིག་ཁྱབ་འགྲོ་ཡོད་པ། སྤྱི་འཐུས་རྣམ་པ་ཚོ་གི་བཀའ་མོལ་གནང་སྟངས་དང་ཅིག་ཁ་ཤས་མཚམས་མཚམས་སྒེར་སོ་སོ་གི་འཁོན་འཛིན་འདྲ་ཅིག་དེ་ཚོགས་འདུ་ཚོགས་ས་འགྲོ་བ་དེ་ཅིག་རྣམ་འགྱུར་སྟོན་ཡོད་དང་དེ་འདྲ་ཅིག་ཡིན་པ་དེ་ངས་བཀའ་དྲིན་ཆེན་པོ་ཞུ་ཐུབ་འདུག་ཟེར་ཞུ་ཡིན། གང་ཡིན་ཟེར་ན་སྤྱི་ཚོགས་ཀྱི་དྲ་ལམ་ལ་ཁྱབ་འགྲོ་ཡོད་པ་དེ་ཁྱབ་ཆེན་པོ་ཅིག་ཆགས་པ་ན། སྤྱི་འཐུས་རྣམ་པ་ཚོ་ལ་ཡར་ཐོན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངའི་མིང་ལ་བསམ་གྲུབ་ཆོས་རྒྱལ། སློབ་གྲྭ་རྩིས་ཁྲའི་སའི་གི་དགེ་རྒན་ཟུར་པ་ཞིག་ཡིན། ཨ་ནི་ལས་ཀ་བྱས་ནས་ལོ་33་ད་འདུག་སེ་ཞུ་ཡ་རག་སོང་། ད་ད་ལྟ་ད་ལྟའི་ཆ་ནས་ངེད་ཀྱི་ལས་ཀ་འདི་ཨ་ནི་ང་རང་ཚོ་ད་བཟོ་གྲྭའི་ནང་གི་སྤྱི་མི་ཡི་ལས་ཀ་བྱེད་ཀྱི་ཡོད། ཨ་ནི་འདི་དང་མཉམ་དུ་ལ་ས་གནས་འཐུས་ཚོགས་ཀྱི་ཚོགས་གཞོན་གྱི་ལས་འགན་ཅིག་འཁྱེར་བསྡད་ཡོད། ད་ང་ཚོ་གི་འདི་སྔོན་ལ་ཚོགས་འདུ་སྔོན་གྱི་སྔོན་ལ་ཡང་ང་ཚོ་གི་ད་ལོ་འདི་མི་མང་གི་ཨ་ནི་དཀའ་ངལ་དང་ཞུ་ག་རེ་བྱས་ཡོད་པའི་དེ་གི་བཞུགས་མོལ་ཚོགས་འདུ་ལ་ཞུས་ཚར་བ་ཡིན། ད་ལན་ངེད་ཀྱི་ཨ་ནི་དོགས་འདྲི་ཟེར་དགོས་རེད། ད་དྲི་བ་ཟེར་དགོས་རེད། འདི་ང་རང་སྒེར་རང་ཡིན། སྐུ་ངོ་ལ་འདི་ཞུ་ཡ་ཡིན། ད་ལྟ་བལ་ཡུལ་མཆོད་འཇོར་གྱི་ཨ་ནི་འོས་བསྡུ་དང་འབྲེལ་བའི་རྙོག་དྲ་ཞིག་ཡོད་རེད། ཨ་ནི་འདི་རྙོག་དྲ་འདི་ཨ་ནི་ཟླ་བ་2་མ་ཟིན་ཅིག་ད་ལྟ་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡིན་ནའི་ད་ལྟ་འདིའི་ཐོག་ལ་ཡང་ཨ་ནི་ཐག་གཅོད་དེ་བྱུང་ཡོད་མ་རེད། ད་ངེད་ཀྱི་དྲི་བ་དེ་ཡིན། གལ་སྲིད་ཨ་ནི་ད་ལྟ་འདི་ཞུ་གཏུག་བྱེད་མཁན་འདི་ཁྲིམས་ལ་ཡང་གཏུག་བཞག་ཡོད་རེད། ཁྲིམས་ས་དེ་ལ་གཏུག་བཞག་དུས་ད་ནི་གལ་སྲིད་ཞུ་གཏུག་བྱེད་མཁན་འདི་ཐོབ་པ་ཡིན་ན། ཨ་ནི་ཡང་བསྐྱར་དུ་བོད་ཡིག་ནང་ལོགས་ལ་འོས་བསྡུ་འགོ་ནས་བྱེད་ཀྱི་རེད་པས། ཡང་མིན་ན། ད་ལྟ་འོས་བསྡུ་ལྷན་ཁང་ཁོ་རང་ཚོ་ཕྱག་ལས་གནང་མཁན་ཐོག་ལ་ཡང་ཉེས་པ་ཞིག་བཏང་ཆོག་ཅིག་འདུག་བཞག་ཡོད་རེད། དེ་དང་པོ་འདི། ཁོས་བཀོད་ཆོག་ཅིག་ཟེར་བས་ཡིན། ནི་འདི་ནི་ད་ལྟ་དེ་ཁ་ཤས་ཅིག་ལ་ནི་ང་སྒེར་གྱི་དང་ད་ནང་བཞིན་གྱི་སྒེར་གྱི་ལྟ་སྟངས་ཟེར་བ་དེ་གསལ་བཤད་ཞུ་མཁན་བསམ་ཚུལ་ཞུ་མཁན་ཁ་ཤས་ཅིག་ལ་ནི་དྲི་བ་གཉིས་ཅིག་ལ་ནི་ལན་འདེབས་ཞུ་ཡས་ད་འབད་བརྩོན་ཞུ་བ་ཡིན་ན། དང་པོ་དེ་ད་ང་ཚོ་ཅིག་འདི་ད། ཅིག་སྤྱི་འཐུས་ཚོ་ཨ་ནི་འཚམས་གཟིགས་དང་འབྲེལ་བའི་ཐོག་ནས་འཚམས་གཟིགས་དེ་དཔེར་ན་དང་པོ་ནས་ཡོང་དེ་དོན་དག་ཡག་པོ་རེད་པ། སྤྱི་ཟླ་9་པའི་ནས་འཚམས་གཟིགས་བཅར་ཐུབ་ཀྱི་ཡོད། སྐུ་ངོ་མ་ཉན་ནས་ཁ་ས་ཅིག་མ་ཨ་ནི་ཁ་སང་ཚོ་ས་གནས་འགན་རྒྱབ་ནས་ནི་ཐོན་པ་ཨ་ནི་ང་ནི་ས་གནས་བཅར་ཡས་ཀྱི་བཀའ་མོལ་བྱུང་། ཨ་ནི་དེ་ནི་ད་སྐབས་18་པའི་ནི་སྤྱི་འཐུས་འཚམས་གཟིགས་དེ་ཚོ་བཅར་རག་མེད་དེ་ང་ནི་དང་པོ་རུ་ཆགས་སོང་། ནི་དེ་ར་བ་དེ་ནི་དེ་ཟེར་ད་ས་ཁུལ་བྱས་ནས་དེ་འདྲ་དེ་དགྲ་བོར་ས་གནས་དེ་བྱས། དེ་རེད། ད་དེ་ཨ་ནི་དེ་ནས་ད་རྗེས་ལ་ས་གནས་ཕྱོགས་བསྐྱོད་དེ་དེ་རེད། ད་ས་གནས་ཕྱོགས་བསྐྱོད་ཟེར་དུས་ཙམ་པ་ཨ་ནི་སྤྱི་འཐུས་གཉིས་ནས་ས་གནས་ངོ་ཤེས་བྱས་བྱས་ལོ་2་དང་ཕྱེད་ཀ་ཞིག་ཨ་རི་གི་སྲིད་བྱུས་ཀྱི་ཐོག་ལ་གོམ་པ་དཔེ་ཤུགས་ཆེན་པོ་ཞིག་སྤེལ་ཡོད། ད་དེ་འདྲ་གཉིས་པ་དེ་ད་ལྟ་གསུང་ཡས་དེ་ག་རེ་ཟེར་ན། དེ་འདྲ་ཨ་ནི་ཨ་རི་གི་གྲོས་ཚོགས་འཐུས་མི་གཉིས་བྱས་ཨ་ནི་རི་ཅར་གྷི་རིན་བྱས་ཁོ་ཚོ་གིས་ད་ཉེ་ཆར་ཨ་ནི་བོད་ཀྱི་མ་འོངས་པའི་བོད་ཀྱི་གནས་སྟངས་དེ། ག་ཡིན་ན་ཨ་ནི་པཎ་ཆེན་རིན་པོ་ཆེ་གནས་བརྟན་ཚོགས་འདུ་ནས་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ན། ཆོལ་ཁ་གསུམ་ཆོས་ལུགས་ཚང་མ་སྐུ་ཚབ་ཀྱིས་ད་ནི་བོད་ཕར་ལོ་དུས་ནས་ཕར་ཁྲག་ལོ་དུས་ཡོད་པ་ཞིག་འདུག་འདུག་ཟེར་ནས་ང་ཚོ་ ཆེ་ང་འདི་ཞུ་ཡོད་རེད། དེ་ཡང་ཆུ་ཚོད་ཉི་མ་ཉིན་དེ་ལས་ཁུངས་དེ་ཁོ་རང་མེད་ནས་ཁོ་ཏག་ཏག་ལས་ཡ་རེད། ཡིན་ནའི་ཐ་མ་ག་རེ་ཡིན་ན་ང་ཚོ་ཚང་མ་ལས་ཆུང་ངུ་ཡོད། ང་ཚོ་ཆུ་ཚོད་ཡོད་ཆ་ཚང་ཡོད་རེད། ད་ཆ་ཡོད་ད་དེ་ཚང་མ་ཡོད་ཡོད་ཡོད། དེ་ཚང་མ་ལས་ལོས་ལོས་ཡོད་ད་ཆ་ཡོད་འདུག་དེ་ཡིན་ད་མ་ནས་མི་འདུག་ནི་ད་ཆ་ན། འདི་ཞོར་ལ་འདུག་བྱས། ད་ཆབ་སྲིད་པ་དེ་གས་པ་ལ་ད་ཨ་ནི་སྐད་ཆ་འདི་འདྲ་མགོ་ཁུ་ཆུ་ཆགས་འདུག་ཁུ་ཆུ་ཆགས་འདུག་ལས་ནས་འདི་ལྟར་འདུག་འདི་ནས་ད་ལྟ་ཞི་བདེ་མ་ཉིད་ཀྱི་ད་མ་ས་ཆེན་མོ་ཡིན་ད་ཨ་ནི་བཅའ་ཁྲིམས་ཆེན་མོ་ད་རྒྱལ་བ་རིན་པོ་ཆེ་དབུ་མ་ལ་ཞིག་སྤེལ་བ་ཡོད་ཞིག་དེ་ནས་ཡིན་ད་མ་འདུག་ཅེས་ཞུ་ཡ་ཡིན། འདི་ལ་གཅིག་སོང་ཨ་ནི་ད་ཅིག་ཡིན་ན་ཡང་ན་ནིང་ལོ་གི་2025་གསུམ་བཅུ་དུས་དྲན་གྱི་ཉིན་མོ་དེ་ལ་ཨ་ནི་ང་རང་ཚོ་གི་ད་གསུམ་བཅུ་དུས་དྲན་ཉིན་མོ་ལ་ཨ་ནི་བཀའ་ཤག་དང་སྤྱི་འཐུས་གསུམ་གྱིས་ཕེབས་ཡོད། དེའི་སྐབས་ལ་ཨ་ནི་གཞུང་འབྲེལ་གྱི་ཚོགས་འདུ་གི་གསུམ་བཅུ་དུས་དྲན་གྱི་གཞུང་འབྲེལ་གྱི་མཛད་སྒོ་སྐབས་ལ་མི་དགུ་མི་ཞིག་ཡོང་བ། མི་དགུ་མི་ཞིག་ནས་ཡོད་པ་འདི་མཉམ་དུ་ལ་ང་ཚོ་རྒྱ་གར་གྱི་བར་དང་བི་ཀྲམ་སིང་ཇ་ཡ་སྐུ་མགྲོན་ལ་ཡང་ཞུ་ཡོད། ད་ང་ཚོ་གི་བོད་པའི་གི་རྩ་དོན་གྱི་གལ་ཆེ་ཤོས་དེ་བོད་རང་བཙན་རེད། བོད་རང་བཙན་ལ་ལྷག་ཅིག་དང་བོད་རྩ་དོན་ལ་ང་ཚོ་གི་སྐད་ལྷག་ཅིག་དང་སྐྱིད་པོ་ཞིག་ཡོད་མ་རེད། ཡིན་ནའི་ས་གནས་ཚང་མ་ལ་ཡང་ང་ཚོ་གསུམ་བཅུ་དུས་ཆེན་དེ་ཚ་བོ་ངོ་བོ་བྱེད་ཅིང་སྐད་འབོད་རྒྱབ་ཅིང་ངོ་ར་ནང་འགྲོ་ཅིང་རང་ཚོ་ལ་ཞུ་མཁན་ཚོ་ཡིན་པ་ཡིན་ན་སྐབས་ཅིག་ཁུར་ཅིག་ཅིང་གྲྭ་པ་དང་སྐུ་ཞབས་དང་ཨ་ནི་ཚང་མ་སྐད་འབོད་བྱེད་འགྲོ་གི་ཡོད་རེད། ཡིན་ནའི་ང་ཚོ་དེ་ས་གནས་དེ་ལ་ས་གནས་འདིའི་ལོ་དེ་ལ་ན་ནིང་ལོ་ལ་འདི་དགུ་མི་ཞིག་ཡོད་རེད། ནམ་རྒྱུན་ནས་ཏ་རིག་12་ལ་བུད་མེད་ཚོགས་པ་གིས་རྔམ་སྟོན་ཁྲོམ་སྐོར་ལ་ཕེབས་ཡོད་རེད། མ་ག་ལ་ཡང་ང་ཚོས་ཀྱི་ཡན་ལག་ཚོགས་ཆེན་པིས་མར་ཆི་ལ་ཕེབས་ཡོད་རེད། དེ་ཉིན་མོ་དེ་འགྲོ་ཐུབ་ཡོད་མ་རེད། འདི་ང་ཚོ་གི་བློ་ང་ཚོའི་སེམས་འཚབ་སྐྱེས་བྱས་ནས་ས་གནས་འཐུས་ཚོགས་ཀྱི་སྒྲིག་གཞི་དེ་མ་བཞག་བཀའ་ཤག་ཏུ་བྱུང་མ་འོངས་པ། ཡང་སྐབས་18་རེད། ཡང་ཚོགས་གཞོན་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་འོས་བསྡུ་སྐབས་ཡ་ཨ་ནི་ཐི་བེ་སུ་སི་ཡོད་རེད། ཚང་མས་ད་རྒྱ་ནག་སི་ཡོད་རེད། དེ་དང་ང་ཚོ་སྤྱི་འཐུས་45་ཡོད་རེད། ས་གནས་འཐུས་མི་ཚོགས་འདུ་གི་ཚོགས་གཙོ་རྣམ་པས་ནས་ཚོགས་གཞོན་རྣམ་པས་ནས་ས་གནས་འཐུས་དེ་སྔ་ཡང་ང་ཚོ་སྤྱི་འཐུས་ཚོགས་གཙོའི་ལམ་ནས་ད་ལྟ་གཅིག་པ་གཅིག་པ་ཞུས་ནས་ཁོང་ཚོས་འོས་བསྡུ་བྱས་ཆགས་ཡོད། དེ་དང་འོན་ཀྱང་ས་གནས་གཏན་འབེབས་མ་བྱས་གོང་ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས་ལ་གོ་བསྡུར་བྱས་དགོས་རེད། ས་གནས་ལ་ཁྲིམས་དང་སྒྲིག་གཞི་ག་རེ་ཞིག་བཟོ་དགོས་ཡོད་ན་དེ་ས་གནས་འཐུས་མི་ཚོགས་འདུའི་སྐུ་ངོ་རེད་བ། འདིར་ཡང་ས་གནས་འཐུས་མི་ཚོགས་འདུ་གིས་གཏན་འབེབས་བྱས་ཚར་ཟེར་ཡ་དེ་སུ་གཅིག་གིས་འདུག་འདི་མི་འདུག་ད་ལྟ་ཡོད་མ་རེད། ད་ཆ་ས་གནས་འཐུས་མི་ཚོགས་འདུ་དེ་རྣམ་པ་ཚོ་ཡོད་བ། ཚོགས་འདུ་སྒེར་གྱི་ང་ཚོ་གང་ལ་འདོན་ཏེ་བྱེད་ཀྱི་ཡོད་མ་རེད། ད་རྣམ་པ་ཚོ་བཙུགས་བཞག་པའི་འཐུས་མི་འདི་གས་ཀྱིས་ཨ་ནི་གཅིག་གིས་ཁ་གཏད་བྱེད་པ་རྣམ་པ་ཚོ་སྐྱོ་བ་བྱེད་དགོས། ད་རྒྱུ་མཚན་ཡང་དག་ཡིན་ན་གསུངས་ཆོག་གསུངས་ཚོད་ལམ་ཡོད། དེ་འདྲ་ཡིན་དུས་ད་གལ་སྲིད་རྣམ་ཚོ་རྒྱུ་མཚན་ཡང་དག་ཡིན་ན་ས་གནས་སོ་སོ་སོ་ས་གནས་འཐུས་མི་ཡོད་རེད། ས་གནས་འཐུས་མི་ལ་ཡང་རྣམ་པ་ཚོ་དེ་འདྲ་ལྟ་ཚུལ་གནང་བྱས་ག་འདྲ་རེད། ད་དེ་ཚོགས་འདུ་གྲོལ་སོང་ང་ཚོ།